ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཉི་མ་ཉི་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་འདི་ད་ང་ཏིས་བྲེལ་བ་འཚུབ་འཚུབ་འགྲོ་བའི་ཆགས་ཡོད་འདུག་ར། ཡང་ད་ང་འདི་བི་ཌིའོ་འདི་ཡང་ཏིས་ཅིག་བཟོ་ཡིན་འགྲོ་ས་ནི་འུན་ཅི་ནི་ད་གང་མགྱོགས་ཐུབ་ཐུབ་ལ་ཊྲའི་བྱེད་འོ་ར། འདི་ག་ལ་ཡང་ག་རེ་ཏིས་བྲེལ་བ་འགྲོ་བའི་ཡོད་ར། ཨ་ནི་ད་ད་ལྟ་བི་ཌིའོ་འདི་ད་ང་བྱས་ཨ་ནི་སྤུ་གུ་བུ་མོ་ཆུང་ང་ད་ལྟ་ཟླ་བ་9་དང་ཕྱེད་ཀ་འགྲོ་རེད་ར། རྒྱ་གར་སླེབས་ཤོག་པ་ར་མོ་ཟླ་བ་10་ཟིན་འགྲོ། ཨ་ནི་བུ་ད་ལྟ་ལོ་3་ཟིན་འགྲོ་རུ་ཡོད་གོ་ཡ། ཨ་ནི་ཁོ་རང་བྱས་ཨ་ནི་ཧ་སི་བེན་ང་ཚོ་བཞི་ཨ་ནི་མཉམ་དུ་རྒྱ་གར་ལ་ཊེ་རེ་ཝལ་བྱས་ཡིན། ཨ་ནི་ད་སྤུ་གུ་ཁྱེར་ནི་ཐེངས་མ་དང་པོ་རོ་ཅིག་འགྲོ་གི་ཡོད། ཨ་ནི་འོ་འདི་བི་སྤུ་གུ་གཉིས་ཁྱེར་གོ་ར། ད་སྤྱིར་བཏང་ད་ཧ་སི་བེན་ཡོད་ན་ད་ཏིས་དུམ་བསྡད་ཡ་བྱེད་ལས་ལྷག་ཡོད་ར། ད་ངས་ང་ཚོ་གི་ཅ་ལག་ཏིས་ཁ་ཤས་པེ་ཀིང་བྱས་ཡོད་ར། འོ་འདི་ངས་ཏིས་སྟོན། ཨ་ནི་འདི་སྒང་ལ་ད་ག་ཞིག་འགྲེལ་བཤད་འགྲོ་ཞིག་རྒྱག་དགོས་བསམ་སོང་། ཨ་ནི་ད་ལྟ་ད་པེ་ཀིང་ད་ལྟ་ཧབ་ཏ་གཅིག་ལྷག་ཡོད་ར་འགྲོ་ཡ་ལ། ད་པེ་ཀིང་ལའིཀ་90%་འགྲོ་ད་ཚར་ཚར་སོང་ར། ད་ཁ་ལག་བར་འཕྲུལ་ཆས་འགྲོ་ད་ལཱ་སི་མི་ནིཊ་ཅིག་ཡོད་ར། ད་ཅ་ལག་ཁ་ཤས་ཅིག་ད་སྤུ་གུ་བོ་ཊལ་འགྲོ་ད་དེ་ཚོ་ང་ཚོ་ད་ལྟ་བེད་སྤྱོད་བཏང་བསྡད་ཡོད་ར། ཧོན་ཅིན་ད་ལྟ་པེག་བྱེད་ཀྱི་ཡོད་ར། གཞན་པ་ད་མི་རེ་རེ་ལ་ག་རེ་ཀི་ལོ་23་ཨེ་འདྲ་གཉིས་གཉིས་བེག་ཆེ་གཉིས་སུཊ་ཀེས་ཀེ་རི་ཨོན་རེ་རེ་ད་ནི་ལ་གེཇ་གཉིས་གཉིས་ཁྱེར་འདུག་ར། ད་ང་ཚོ་བུ་མོ་ལ་པེ་ཤ་སྤྲད་དགོས་མ་རེད། ག་ན་མོ་ལོ་2་མ་འདབ་ར། མོ་ཨ་རི་ལ་ཚུར་སླེབས་དུས་བི་ལོ་2་ལས་ཉུང་ང་ར། ཨ་ནི་འོན་ཅི་ནི་ད་ག་ལ་བ་རེད། པེ་ཤ་སྤྲད་དགོས་མ་རེད། ནམ་འགྲིག་གི་རེད་ནས་ལའིཀ་པེ་ཤ་ཕི་འགྲོ་ཏིས་ཅིག་ད་སྤྲད་དགོས་རེད་ར། ཨ་ནི་ཕ་གི་ལ་ཡང་སིཊ་སྟོང་པ་རག་ན་ཡང་མོ་ཕ་ཡ་ཉལ་ཡོད་ར། ཨ་ནི་ད་བུ་ལ་ཕུལ་པེ་ཤ་སྤྲད་དགོས་རེད། ཨ་ནི་ཁོ་རང་ཡི་ཅ་ལག་ཚང་མ་ག་ལ་ཐོབ་ཐང་ཅ་ལག་ཚང་མ་ཁྱེར། ད་ངའི་སུཊ་ཀེས་ད་དེ་ཚོ་དེ་ཨེ་འདྲ་བྱས་བཀྲམ་བཞག་ཡོད་ད། ད་ངས་ཏིས་ཅིག་སྟོན་དགོས་ར། ད་འདི་ངེད་ཀྱི་བི་ཌིའོ་འདི་ཏིས་ཅིག་སྟོན་ན་སུཊ་ཀེས་གཅིག་གཉིས་གསུམ་ར། བཞི་བྱས། ཨ་ནི་སུཊ་ཀེས་འདི་ད་ལྟ་འདི་སྤུ་གུ་དོ་ལོ་ད་ལྟ་ཚར་རྒྱུ་ཡིན་ར། ཨ་ནི་ལུ་དྷི་ཡ་ན་བེག་ཅིག་ཁྱེར་ཡིན། ག་ན་ཚང་མ་འདི་ནི་སུཊ་ཀེས་ཁྱེར་འདི་ན་ཡང་ཚུར་ཤོག་ཅ་ལག་ཞུ་ཁྱེར་མེད་ན་ཡང་སུཊ་ཀེས་གཅིག་ད་ལྟ་སུཊ་ཀེས་གཅིག་ནང་ལོགས་ལ་སུཊ་ཀེས་ད་ཡ་ད་ཡོད་ར། ད་ང་ཚོ་འདི་སུམ་བརྒྱ་ཆེ་ར། ད་ཆུང་ང་ཡིན་ན་ཡང་ཆེ་ན་ད་ཡ་ཡོད་ར་ད་ཡ། ཨ་ནི་ད་འདི་ལུ་དྷི་ཡ་ན་བེག་འདི་ཡིན་ན་སྟབས་ཚིག་ག་ནི་ཚུར་ཁྱེར་ལེ་ར། ད་ངས་འགྲེལ་བཤད་འདི་ཅིག་རྒྱག་འོ་ར། འདི་ཟེར་གྱི་འདུག་ང་དང་ངའི་ཧ་སི་བེན་གྱི་མིང་བྲིས་རེད་དེ་ལ། འདི་མིན་སི་ག་ལ་འོ་ལ་ན་འདི་ང་དང་ཁོ་ཅེ་གཅིག་པོ་ཅ་ལག་རེད་ལ་ཐོ་ལོ་ལ་འོ་ར། ཅ་ལག་ད་ག་རེ་ཡིན་ན། ཨ་ནི་དེ་ལ་ངའི་མིང་ཆོས་འཛོམས་རྡ་ས་བྲིས་ད། ད་འདི་དྷ་རམ་ས་ལ་ལ་ཁྱེར་རེད་ལ། ད་འདི་དྷ་རམ་ས་ལ་ཅ་ལག་རེད་ད་ཡ། འདི་ལ་ག་རེ་ལེགས་བཤད་མ་ན་ལི་བྲིས་འདུག་ད་འདི་ཅ་ལག་འདི་ལྡི་ལི་ལ་བསྔོ་ཡ་མ་རེད་ད་ལས་བྱ་རྫུན་མ་ལས། འདི་ལྡི་ལི་ལ་སླེབས་ཀྱི་རེད་བ། ཨ་ནི་ང་ཚོ་གི་ག་ལ་འོ་རེད། འདི་དྷ་རམ་ས་ལ་ལ་ཤར་རྒྱག་ཁྱེར་ཤེས་ལྡི་ལི་ལ་བསྔོ་དགོས་ཡ་འོ་རེད་ཡོད་མ་རེད་ཡ། ག་ལ་འདི་ཅ་ལག་ཚང་ཚ་དྷ་རམ་ས་ལ་ནང་མི་དང་སྤུན་ཀྱག་དང་ངོ་ཤེས་པ་ལ་རེད། ཁ་ཤས་ཡང་མི་གི་ཅ་ལག་བསྐུར་རྒྱུ་འགྲོ་ཡོད་ར། གཅིག་གཉིས་བསྐུར་རྒྱུ་ཡོད། ཨ་ནི་འདི་ཚང་མ་ལྡི་ལི་ལ་བསྔོ་དགོས་ཡ་མ་རེད། ཤར་རྒྱག་མ་ན་ལི་ཁྱེར་རེད། མ་ན་ལི་ལ་འགྲོ་ཡ་རེད། འདི་ངས་ཀེ་རི་ཨོན་རེད། ཁ་ཚིག་ང་རང་ཉོས་ཡིན་པ། འདི་སྙིང་རྗེ་མོ་མཐོང་སོང་ཀ་ལར་འདི་ཡ། ད་ཧའོ་ཡ་ཡ་དྷ་རམ་ས་ལ་ད་ལྡི་ལི་འགྲོ་ན་དྲག་སུ་པའི་ཆ་ཡོད་འགྲོ་ཤི། ད་ཡིན་ནི་སྟབས་ཡ་འདི་ཀེ་རི་ཨོན་ར་སོ་སོ་མཉམ་དུ་མཉམ་དུ་ཁྱེར་ནས་འགྲོ་ར། ངས་འདི་ད་ལྟ་ཏིས་ཅིག་སྔོན་སྟོན་འོ་ར་སྤུ་གུ་ཅིག་འདི་བྱས། འདི་ལུ་དྷི་ཡ་ན་བེག་ར། ད་ན་འདི་ནང་ལ་ད་ཏིས་སི་པེ་སི་ཏིས་ཅིག་ཡོད་སྐད་ཆ་ར། ད་ད་ཏིས་ཅིག་ད་རྒྱུ་ཡོད་ར། ཨ་ནི་ད་ལན་ང་ཚོ་ཀི་ལོ་8་དེ་འདུག་འདི། ཀི་ལོ་8་ནི་ཨེ་འདྲ་སྐར་ནི་ཤར་ངའི་ཧ་སི་བེན་གྱི་སིང་ཚ་དོ། འདི་གར་ཅི་ཨེ་འདི་སྐར་ཞེ་པ་འཇུ་གོ། མང་པོ་བཀྱག་ན་སུ་ལག་པ་ན་རོ་ར། འདི་ཁ་ཚིག་ང་ཚོ་ངོ་ཤེས་པ་ཅིག་གི་ཁྱེར་རོ་ཆི་ལ་བ་ལུ་བ་ལ་བ་ལུ་བ་ལ་མ་རེད། པོན་ཊ་ས་ཧིབ་པོན་ཊ་ས་ཧིབ་མི་ཇ་ཡིན་ག་རེད་དེ། ཨ་ནི། ད་ང་ཚོ་ས་ཆ་དེ་ང་ཚོ་ཧི་མ་ཅལ་འགྲོ་དགོས་ར། ཁོ་མ་ན་ལི་ནས་ཡིན་དུས། ང་ཚོ་ཡང་སྤུ་གུ་ལ་ཡང་དེ་ང་ཚོ་ད་འགྲིག་འགྲོ་ར། སྤུ་གུ་ལ་དེ་སུ་ཝེ་ཊར་འགྲོ་དེ་མཐུག་པོ་འགྲོ་དང་རེན་ཇེ་ཀེ་ཊི་དེ་འདྲ་འཁྱེར་ཡོད། ཨ་ནི་ཡང་ཡར་ཉི་མ་དགུན་ལ་དེ་ཚད་པ་ཡོད་དུས་ཡང་ཌི་རེ་སི་འགྲོ་དེ་ཡོད་རེད། སྤུ་གུ་ལ་ཊི་ཤར་འགྲོ་ལའོ་ར། ཨ་ནི་འདི་ཞིག་གཏོང་ར། ངའི་ཀེམ་ར་སི་ཊེན་འདི་ག་པར་བཞག་ཡིན་ན་མེད་ན། འདི་མི་འདུག་དྲན་པ་མི་འདུག་ག་ཡིན་ན་ན། ངས་འདི་འདྲ་བྱས་བཞག་སྤུ་གུ་གིས་འདི་བྱེད་ཀྱི་འདུག་ཀེམ་ར་སི་ཊེན་འདི་ཡར་གཡུག་མར་གཡུག་ལྕགས་རོ་ལྕགས་རོ་འགྲོ་བྱེད་ར། ནི། དེ་མ་ཁ་རབ་ཆགས་ས་རེད་བསམ་མེད་འདྲ་བཞིན་སྦས་ནས་བཞག་ཤར། ཨེ་འདྲ་འགྲོ་བྱེད་ར། ད་འདི་མཐོང་གི་འདུག་ཁྱེད་རང་ཚོ་གཟིགས་ཀྱི་འདུག་ཨ་ནི། འདི་ངའི་བུ་མོ་ལ་ཧེལ་མེ་ཊི་ད་ངས་ཁ་ཚ་ཨེ་འདྲ་བརྫངས་བཞག་འདུག་ངས། འདི་རྒྱ་གར་ལ་ཡང་མོ་ད་ལྟ་བེད་གོམ་པ་བེད་རྒྱག་ཐུབ་ཀྱི་མ་ར། ཨ་ནི་ཡང་བརྡབ་ན་ཚར་ར་ཡ་མ། ཨ་ནི་འོན་ཆི་ནི་མོ་ལ། འདི་ཡག་པོ་དཔེ་འདུག་ཁྱེད་རང་ཚོ་འདི་Amazon ནས་ཉོས་ཡིན་ར། འདི་stretchable འགྲོ་ཆེ། གཞན་པ་bike དང་འདི་བཏང་དུས་ང་ཚོ་helmet གཞན་པ་བཞེས་སོང་། འདི་མཁྲེགས་པོ་འགྲོ་ཞིག་ད་ད་ལྟ་མོ་bike བཏང་གི་མ་ར། འདི་འདི་མཐོང་གི་འདུག་ཨ་འདི། stretchable འདུག་འདི་རེ་ཁ་ར་quality འདི་བི་ཁྲུའེ་དུམ་དེའོ་འགྲོ་སོབ་སོབ་འགྲོ་འདུག་འདི་ཏིས་ཡག་པོ་མཐོང་སི་ར། སྙིང་རྗེ་མོ་མཐོང་སི། ཨ་ནི་འདི་ད་ག་ཞིག་འདུག་ར། འདི་ག་ཨ་ནི་ད་ད་མེན་འདི་ཡ་སྤུ་གུ་ལ། ཨ་ཡོ་ད་ལྟ་མོ་ཆུང་ཆུང་རོ། མོ་ལ་ད་ངེད་ཀྱི་སྨན་འགྲོ་ཏིས་ཏིས་ཡོད་རེད། ཨ་ནི་ཞག་རྩི་འགྲོ་ད། ཨ་ནི་སོ་དྲི་འགྲོ་ཅིག་ཁྱི་ཤ། ཨ་ནི་ལོ་མའི་འགྲོ་ཆེ། འདི་སྣུམ་རེད་ཤི་ར། Honest body oil། ད་ལྟ་ང་ཚོ་སྤུ་གུ་གཉིས་ཀ་ལ་Honest འདི་བྱུག་གི་ཡོད། གདོང་པ་བྱུག་འགྲོ་ད་གཟུགས་པོ་འཁྲུ་འགྲོ་ཡོད་ར། ཨ་ནི་གཞན་པ་sunscreen འདི་ཡག་པོ་འདུག Think Baby ལ་ཤི་ད་འོ་འདི་ཡག་པོ་འདུག་ར། ཨ་ནི་དེ་སྤྱི་བཏང་ད་སྨན་ད་རྒྱ་གར་ར་ཡོད་རེད། ད་ང་ལྟ་གི་ལྟ་གི་བྱས་ཡིན་ར། སྟབས་ཡག་ནི་ཁོང་ཚོ་ལ་allergy ཅི་ཡོད་མ་ད་ལྟ་བར་དུ་ཡ། འདི་འདིར་ཆམ་པ་བརྒྱབ་ན་vapor བྱས་འདིར། Farida Baby ལ་ཡ་འདི་རེད། གལ་སྲིད་ཁྱེད་རང་ཚོ་ཡང་འདི་ཉོ་དགོས་ན་འདི་ཡག་པོ་འདུག་ཆུ་ཚ་བོ་ནང་བླུགས་ན་steam འདྲ་བོ་བྱེད་དགོས་ན་ར། འདི་བྱས། ཨ་ནི་འདི་འདིར་ཁ་ལག་དུམ་བདེ་བོ་བྱས་ནས་ཁྱེར་ར། packet འདྲ་བོ་རེད་ཤག་འདི་ས། Okay. Packet་15་packet ལ་དོ། འདི་ཡི་ནང་ལ་འདི་ཚང་མ་ཡོད་རེད་ད་ཡ། packet ཆུང་ཆུང་ཡ་ཆ་ཕེ་ཆ་packet type འགྲོ་ཡ་ཧོན་ཌེ་རོ་ཆུང་ཆུང་ཡོད་རེད་ད། འདི་ཡང་travel བྱེད་དུས་ཡ་མ་འགྲོ་དུས་ཁ་ལག་འདི་ཕྱི་དེ་རང་མ་ར། འདི་Target ནས་ཉོ་རྒྱུ་ཡིན། ཨ་ནི་ངའི་བུ་ད་ལྟ་ཡི་འདི་ཏིས་དགའ་བོ་འགྲོ་ཡོད། འདི་ལ་ཁོ་ལ་ཡང་travel འགྲོ་བྱེད་དུས་ཡང་འདི་ཟ་ཡ་འགྲོ་བྱས། འདི་བི་དགའ་བོ་ཡོད་ར། Yogurt ར། འདི་ཚོ་ད་Costco Target ཚང་མ་རག་གི་རེད། ད་ང་ཚོ་ཡ་སྤུ་གུ་དང་པོ་ལ་ཡ་ང་ཚོ་འོ་འདི་ནོར་འཁྲུལ་ད་ནོར་འཁྲུལ་ལ་འོ་རེད་ག་རེ་ཡིན་ན་ཨེ་འདྲ་ཏེབ་འདུག་མང་པོ་སྤྲད་སྤུ་གུ་དང་པོ་ལ་ཡ། ད་མོ་ལ་ང་ཚོ་གི་ད་གང་ཐུབ་ཐུབ་ནང་ང་ཅིག་སྤྲད་try བྱེད་ཀྱི་ཡོད། ཨེ་འདྲ་ཕྱི་ལོགས་ག་ཅིག་འདི་ད་ཁ་ལ་travel བྱེད་དུས་ད་ཏིས་ཏིས་དགོས་འདུག་ཨ། གཞན་པ་ནང་ལ་བསྡད་དུས་མ་སྤྲད་try བྱེད་ཀྱི་ཡོད། ཨ་ནི་འདི་ངའི་ཡ་ཅིག་favorite རེད་དེ། Organic coconut དང་gajar ཨམ་ཡོད་ར། ང་ཚོ་ལ་སྤུ་གུ་ལ་སྤུ་གུ་གཉིས་ཀ་ལ་སྤུ་གུ་རྒན་པ་ད་ཡིན་པ་རེད། ཆུང་བ་ད་ཡིན་པ་བྱས། རྒན་པ་ད་ལོ་3ཟིན་འགྲོ་ར། མངར་མོ་ice cream chocolate འདྲ་བོ་དང་མངར་མོ་འདི་ར་cake འདྲ་བོ་དང་འདི་ད་ཅི་འགྲིག་མེད་ལབ་ན་གཅིག་པ་གཅིག་ཟེར། ད་natural sugar ད་འདི་ཚོ་ར་mango འདྲ་བོ་མངར་མོ་འདྲ་བོ་ད་འོ་འདི་ཚོ་འདི་འགྲིག་ཡོད་ར། ད་མངར་མོ་མ་སྤྲད་ན་ཡག་ཤོས་རེད་ཤག་ང་ཚོ་ཡི་འདི་མངར་མོ་སྐམ་བྱེད་ཡོད། འདི་བི་ཡག་པོ་sweet potato འདི་སྤུ་གུ་ཟ་འདི་འདི་ད་དེ་ར་གཉིས་བུ་མོ་ཆུང་ང་ལ་རེད། ད་མོ་ད་ལྟ་བར་དུ་འདི་སྤྲད་ཡོད་མ་རེད། ད་ངའི་རྐང་བཙུགས་ནས་ཡ། ཉི་མ་བུ་ལ་ད་ཁོ་རྒྱག་ཚ་ཟེར་རེད་འདྲ་ཡ། ཨ་ནི་འདི་oats བྱས། ཨ་ནི་འདི་ག་རེ། Barley Splends ལ་ད། སུམ་བརྒྱ་འདི་ཡང་ཡར་མར་travel བྱེད་དུས་སྤུ་གུ་ལ་ཡ། འདི་ཚང་མ་འདི་རེད། ཞིབ་བཤེར་བྱ་ས་རྒྱུ་རེད། ཨ་ནི་འདི་བྱས་གཉིས་ད། ཨ་ལས་འདི་Honest ག་ཅིག་གཟུགས་པོ་འཁྲུ་ཡ་རེད་ད། ད་ང་འཇུག་སྒོ་མང་པོ་ཆགས་ན་འདི་ཚོ་བཞག་བཞག་འོ་བསམ་སོང་། ད་ཕ་གི་ལ་རྒྱ་གར་ལ་ཡང་Himalaya ག་ཅིག་འདི་organic ཡག་པོ་འདུག་འདི་ཚང་མ་སྤུ་གུ་ཟ་ཡ་བྱས། ད་མེན་ད་འདིར་དེ་སྟོབས་སྟོབས་ལབ་རེད་ད་ཧ་ལོར། ད་འདིར་ད་ངའི་བུ་མོ་ལ་formula འདི་སྤྲད་དེ་ཡིན། Similac Total Care ལ་ད། Our closest formula to breast milk ལ་ད། འདི་32 ག་རེ། Makes to 32 more ལ། ད་འདི་ཡ་ཉི་མ་15ནང་རྫོགས་འུར་ད་ཡ་འདི་ཡ་འདི་འདྲ་གཅིག་སོ་དེ་འདྲ་བཞི་ཁྱེར་ཡོད་རེད། འདི་འདི་གཅིག་ཁྱེར་གོ་གོ་ག་རེ་འདི་བྱིས་པའི་apple ག་ཅིག་རེད། བྱིས་པའི་རོ་འདི་བྱས། འདི་ཡིན་པ་བྱས། འདི་ད་ལྟ་ཟ་ཡ་རོ་འདི་travel བྱེད་དུས་ཟ་ཡ་རོ་རེད། ཨ་ནི་འདི་འདིར་གསང་སྤྱོད་ལ། ཡ་ད་ཁོ་གསང་སྤྱོད་འགྲོ་གོ་ར་དེང་སང་། ཉལ་དུས་diaper གྱོན་གོ་ར། དགོང་དག་ཨ་ནི་ཁོ་འདི་ད་ག་ལ་བར། ཉལ་དུས་diaper བྱས། ཡ་ཡར་མར་travel བྱེད་དུས་this is་diaper གཡོག་གོ་རེད། ག་ལ་ན་ས་ཆ་གསར་པ་ཡིན་ན་ཁོ་ཧང་མ་ར། ད་ང་ཚོ་ད་ལྟ་public toilet འདྲ་འགྲོ་དུས་འདི་སྟེང་ཁོ་འདི་ར། གཞན་པ་ང་ཚོ་སྤུ་གུ་ཆུང་ཆུང་རྐུབ་ཨེ་འདྲའི་toilet seat འདི་ལྟ་ཡོད། འོ་ན་ང་ཚོ་རྒྱ་གར་ལ་འཁྱེར་འགྲོ་ཡིན། འོ་འདི་ཡང་ནང་ལ་བསྡད་དུས་བེད་སྤྱོད་བཏང་ཡོད་རོ། ད་འདི་cover འདི་use and throw རེད། ད་སྤུ་གུ་ཅ་ལག་ཨེ་འདྲའི་འགྲོ་ཅི་རེད་ཤི་ར། དེ་ལ་ད་ངས་གཞན་པ་འདི་སྟོན་གོ་ར། ཨོ་ཁེ། ད་འདི་རྗེས། འདི་ཀེ་རི་ཨོན་ར། ཀེ་རི་ཨོན་ལ་མོ་ཊ་ནང་ལ་གནམ་གྲུ་ནང་ལ་དགོས་ཡ་དེ་འདྲ་བེད་སྤྱོད་བཏང་ར། འདི་ག་རེ་གནམ་གྲུ་ནང་ལ་ཨེ་འདྲ་མཇིང་པ་གྱོན་ཡ་ཊའིབ་འདྲ་བོ་རེད། སྤུ་གུ་གི་ཅིག་རེད། འདི་གནམ་གྲུ་ནང་ལ་རྐང་པ་འདི་ལེབ་ལེབ་བྱས་ནས་བཏིང་ཡས་འདྲ་བོ་འདྲ་རེད། སྤུ་གུ་མ་ཡག་པོ་བྱས་ནས་ཉལ་ཡོད་རྒྱུ་འདི་ད། འདི་སྤུ་གུ་རྩེད་མོ་རྩེ་འདྲ་བོ་ཅིག་རེད། ཀེ་རི་ཨོན་ནང་ལ། འདི་ང་ད་ལྟ་ཞག་རྩི་ཁ་ཤས་ཤིག་ལྟ་རྒྱུ་ཡིན་པ། ཨ་ནི་འདི་ང་རང་ཞག་རྩི་འདྲ་བོ་རེད། འདི་ཟ་ཡ་བྱས། འདི་བུ་ལ། བུ་རྒྱབ་ལ་འཁྱེར་རེད། ཁོ་ལ་འདི་བཞག་ཡ། ཧེཌ་ཕོན་ཅིག་བྱས། འདི་ཁོ་ལ། འདི་བུ་ག་ཅིག་འདི་ཁོ་རང་འཁྱེར་བཅུག་ཡ་བྱས། འདི་རྒྱབ་ལ་ར། ནས་འདི་ན་གསང་སྤྱོད་ག་ཅིག་འདི། འདི་བྱས་ནི་ཧེཌ་ཕོན་ཅིག་བཞག་ཡོད། ཨ་ནི་ད་ལྟ་ཆུ་བོ་ཊལ་ཅིག་བཞག་ཡིན་པ། འོ་འདི་རེད། འདི་ནང་ལོགས་ལ་དེ། འདི་འདིར་སྤུ་གུ་ཁེ་རི་ཡར་ར། འདི་ཁ་སང་རང་ངས་ཉོས་རེད། འདི་ཁོ་ཏྲ་སྟེ་ཡི་གེ་འགྲོ། འདི་ཧིབ་ལ་སྒར། ཨ་ནི་དེ་ནས་མར་བཏོན། ཅ་ལག་ག་རེ་ཁེ་རི་ཡར་གཞན་པ་འདི་དེ་ནས་བཏོན། ཨ་ནི་ག་རེ་རེད། སྔོན་མ་ང་ཚོ་གཞན་པ་ཅིག་ཡོད་ར། ད་འདི་ཡང་རྐུབ་བཙུགས་ས་འགྲོ་ཡག་པོ་འདུག་ད་དེང་སང་མོ་ཏིས་ཆེན་པོ་ཆགས་ཡོད་ར། སྔོན་མ་ཡོད་གི་འདི་ཏིས་སྤུ་གུ་ཏིས་ཆུང་བ་ལ་རེད། ཆུང་བ་ལ་རེད་ཤི། ད་མོ་ད་ལྟ་འདི་སྒོ་ཡག་པོ་རྒྱག་འཕག་འཚག་གི་ཡོད་ར། ནི་ད་ཅ་ལག་འོ་སི་པེག་བྱེད་ཚར་ད། ཨ་ནི་སྤུ་གུ་ག་རེ་ཁ་ལག་ཟ་དུས་སིཊ་འདྲ་བོ་ཅིག་པེག་བྱས་ཡོད་ར། ད་འོ་འདི་ག་ཅིག་ཀ་བར་འདི་བརླགས་སོང་ད། ད་འདི་སྡེ་བ་ལས་ན་ང་ཚོ་བིཆ་འདྲ་བོ་ཊའིབ་ལ་བེད་སྤྱོད་བཏང་གི་ད། ཁ་ཕོལ་བྱས་ཨ་ནི་ཊེ་བལ་འདྲ་བོ་ཆུང་ཆུང་ཞིག་ད། འོ་འདི་ད་ང་ཚོ་སྤུ་གུ་ཁ་ལག་ཟ་དུས་ཆུང་བ་འདི་ཁ་ལག་ཟ་དུས་འོ་འདི་ཁྱེར་ཅིག་གཞན་པ་འདི་འདི་ལ་ཧའི་ཅེར་འདི་ཁྱེར་ན་ད་ལྗིད་ཁོག་ཡོད་ཚ་བོ་ཆགས་ཚར། ད་ལྟ་ཁྱེད་རང་ཚོ་འདི་གཟིགས་དང་། སྔོན་མ་ང་ཚོ་འདི་ཉོས་རེད། སྤུ་གུ་དང་པོ་ཟེར་ཡ། ཨེར་གོ་བེ་བི་ལའིཊ། ད་འདི་དཀོན་མཆོག་གསུམ་ཌོ་ལར་150་འགྲོ་རེད་ཤག་བསམ་བློ་བཏང་ན། ང་ཚོ་བེད་སྤྱོད་ཞེ་དྲག་བཏང་དགོས་འདུག་མ་ཟེར་ག་ན་ན། མང་ཆེ་ང་ཚོ་སི་ཊོ་ལར་ནང་འཁྱེར་བསྡད་ར། ཨ་ནི་པང་ཁ་ལ་ཞུ་ཞུ་ཁྱོད་ཐུབ་མ་ཟེར། ཐེངས་མ་གཅིག་གཉིས་ཤིག་བེད་སྤྱོད་བཏང་ཡིན་གྱི་རེད། ཧ་ལས་ན་གསུམ་བེད་སྤྱོད་བཏང་ཡིན་གྱི་རེད། ད་འདི་རྒྱུ་ཆ་འདི་ཀོ་ཊོན་འདྲ་བོ་བྱས། འདི་ཡང་ཝེཊ་ས་པའུན་ཌི་འདི་ག་ཚོད་བྲིས། པའུན་ཌི་ཀི་ལོ་20་ཟེར་ཡ། པའུན་ཌི་40་རུ་ར། 45་ཟེར་ལ། ད་འོ་འདི་གས་ཡོད་རེད། འདི་བི་འདི་གཅིག་པ་རེད་ར། ཡིན་ནའི་འདི་ཡང་འདི་ལ་སྤུ་གུ་ལ་རྐུབ་བཙུགས་ས་ཡག་པོ་འདུག་ད་འདི་ལ་མི་འདུག་འོ་འདི་ང་ཕིལ་བྱེད་ས་འདི་ཆེན་པོ་ཆགས་དུས་ཡོད། འདི་ལ་རྐུབ་བཙུགས་ས་འགྲོ་མི་འདུག་ཨ་ནི་ཁོ་ཚོ་རྐུབ་འདི་ག་ལ་བར་ཧེང་གིང་འགྲོ་ཡ་གཅིག་བདེ་ཏོག་མཐོང་མ་སོང་། སྔོན་མ་ང་ཚོ་བུ་དེ་ཆེན་པོ་ཆགས་དུས་ལོ་1་དང་ཚ་ཆགས་དུས་འདི་ཁྱི་ར་ཡ། ཨ་ནི་ཁོ་གཉིས་ཀྱི་རྐུབ་དེ་ཚོ་བདེ་ཏོག་མཐོང་མ་སོང་། ད་འདི་ཡང་རྒྱབ་མདུན་ག་རེ་འཁྱེར་ན་འགྲིག་ཤག་ད་འདི་ང་ཚོ་ཊ་རའི་བྱས་ཡིན་ད་ལན་ཡ། འོ་འདི་རེད། ད་འདི་ང་ཚོ་ངོ་ཤེས་པ་ཅིག་ཡོད་རེད། འོ་འདི་སྤུ་གུ་སྐྱེས་ཚར་འགྲོ་རེད་ད། འོ་འདི་ལ་སྤྲད་བཞག་བསམ་སོང་། རྒྱ་གར་ལ་ཁྱེར་འགྲོ་ཡིན། རྒྱ་གར་ལ་གཅིག་ལ་སྤུ་གུ་སྐྱེས་རྒྱུ་གཅིག་ལ་སྤྲད་ཡིན། བེད་སྤྱོད་ར། འདི་དུས་ཚོད་ཆུང་བ་ལ་བེད་སྤྱོད་ཡོད་ཟེར། གཞན་པ་ག་རེ་འདུག་ལས་ད་སྔོན་འགྲོ་ག་རེ་རྒྱག་འོ་ན་གཞན་པ་དོ་ལོ་འགྲོ་ཊའིབ་འགྲོ་རེད་ཤག་འདི་ད་ཊིག་ཊོག་གི་བི་ཌིའོ་ཟེར་མོ་ལས་ད་དེ། ཨེ་འདྲ་བྱེད་ན་ཡ་ཨ་ནི་ཌིས་ཊརབ་ཆགས་ཀྱི་ད། ཨ་ནི་ང་བི་ཌིའོ་ཡག་པོ་བྱེད་ནི་ཟེར་ར་ཡིན་མི་འདུག་འོན་ཀྱང་ང་བི་ཌིའོ་ཞེ་དྲག་བཟོས་འདུག་མི་འདུག་མཐོང་གི་ད། ད་འདི་བུ་མོ་ལ་རེད། འདི་ཁ་ཚེ་རོགས་པ་ཅིག་གིས་རྔན་པ་སྤྲད་ས། དབྱར་ཁ་ལ་ད་དཀོན་མཆོག་གསུམ་དོ་ལོ་ལའིཊ་གྱོན་ན་སྐྱིབས་སིང་བྱེད་ཀྱི་འདུག་ང་ཡ། དོ་ལོ་ཌརཀ་གྱོན་ཡོང་བ་གྲུབ། ནག་པོ་འགྲོ་མཐོང་ར་བུ་སུ་ཐོག་འདུག་ང་ཡ། ད་འདི་མོ་ལ་རེད། ད་འདི་ད་ལྟ་མོ་ཟླ་བ་9་10་འགྲོ་ར། ཡིན་ནའི་འདི་གཡོག་སྐོར་ད། ཟླ་བ་18་ཅིག་གཡོག་སྐོར། ད་ལྟ་འདི་ཏག་ཏག་བྱེད་སྐོར་ཧའོ་ཡ། མོ་ལ་མི་འདས། མོ་འདི་གཟུགས་པོ་རིང་པོ་འགྲོ་ཕྱིར། ཨ་ནི་ད་བུ་དེ་འདི་ཤ་ས། ཨ་ནི་མོ་ལ་ཡ་དོ་ལོ་སྙིང་རྗེ་མོ་སྙིང་རྗེ་མོ་འདི་ཆགས་ཟེར་ར། ཨ་ནི་ཀ་འདེ་ལ་དོ་ལོ་སྙིང་རྗེ་མོ་སྙིང་རྗེ་མོ་འདི་ཆགས་ར། ཨ་ནི་འདི་ར། ཀ་འདེ་འདི་བྱེད་ད་ལོ་ཨ་མ། འདི་བྱེད་ད་ཨ་མ་ལ་ཕ་གི་དོ་ལོ་འདི་ཤུད་ད། ཕ་གི་འདི་བྱེད་ག་ཨོ་ཀེ། ཨ་ནི་ད་ང་སྒྲུང་ཞིག་ཡོད་ད་ག་འདི་འོ་འདི་འདི་ཨ། འོ་འདི་འདི་ཨ། འདི་སྟོན་ད། ཨ་ཅག་འདི་ཨ་ཅག་མ་རེད་སྙིང་རྗེ། ཁོ་རང་ཅོ་ཅོ་ར་དྲན་པ་ཅིག་དོ་ལོ་གཅིག་གཅིག་ཨེ་འདྲས་བྱས་ནས་སྟོན་ཡིན་པ་ཨ་མ་གིས། ཨ་ནི་སྒྲུང་བཤད་འདོད་ཡོད་ཨ་མ་ད་ལྟ། ནོ་ཏེ་ནོ་ཏེ། འོ་འདི་བི་འོ་འདི་བི་ཨོ་ཀེ། ད་མོ་ལ་ཨ་ནི་འདི་འདི་ག་འདྲས་ཅིག་རེད། ནོ་འདི་བ་ལ་དེ་ནས། ཨོ་འདི་ག་འདྲས་ཅིག་ར་ཨོ་ཀེ། འདི་བེ་བི་ཆུང་ཆུང་ཅིག་རེད། འདི་འདི། ཨོ་འདི་རྐང་གདན་ཅིག་སྔོན་མ་རྐང་གདན་ཆུང་ཆུང་བ་སུ་གྱོན་ར། ད་ང་ཚོ་མོ་ལ་གཡོག་ཡ་ར། འདི་ད་ཁོ་ལ་ཤོང་ཚར་གོས་ཐུང་། ཨ་མ་འདི་ཀོ་ཊན་སྐྱིད་པོ་རེད། རྒྱ་གར་ལ་གྱོན་ན་མི་འདས། སྔོན་མ་རྒྱ་གར་ནས་ཁྱེར་སླེབས་ཀྱི་ཡོད་རེད། ད་རྒྱ་གར་ལ་གཡོག་ཡ་ཡིན། ད་ལྟ་ཁོ་ལ་ཏག་ཏག་ཞིག་གྱོན་ད་གྱོན་ད་ད་གྱོན་ར་གྱོན་ར་ད་ད། ཡ་ད་མོ་གི་དུག་ལོག་ད་ད། བུ་མོ་ལ་དུག་ལོག་སྙིང་རྗེ་མོ་ལ་གཡོག་ཡ་ད། འདི་བྱས། སྤྲད་རྒྱུར་སྙིང་རྗེ། འདི་ད་འདི་སེཊ་རེད། He's so cute. So cute. ཨ་ནི་ད་འདི་ཆུ་གི་དུ་གྱོན་རེད་མོ་ཡ། འདི་ཆུ་གི་དུ་གྱོན་བྱས། ཨོ་འདི་ཤོ། ཨོ་གྱོན་ད་གྱོན་ད། འདི་བེ་བེ་ཞིག་མ་རེད། འདི་རྐང་གདན་ཤོང་སྒོར། ཨོ་འདི་སྐེད་པ་ཆེན་པོ་རེད། འདི་2T་རེད། ཁྱོད་རང་ད་ལྟ་ཁོ་བ་ཡ་2་དང་3་གྱོན་སྒོར། གང་3་དང་4་གྱོན་སྒོར། ཤོང་སྒོར་ར་མ་ཤོང་སྒོར། ཊ་རའི་བྱེད་ཨ། འོ་འདི་ཊ་རའི་བྱེད་ཨ། ཨ་ནི་ཕ་གི་འདི་གྱོན་ཡར་ད། འདི་རྐང་གདན་ཞིག་མ་རེད། ཨོ་ཁེ། ཨ་ནི་མོ་ལ་ཌི་རེ་སི་དེ། འདི་ཡི་ཁ་ཚིག་ཡང་སི་པན་གྱི་ཀོ་སི་ཀོ་ནས་ཉོས་ཡིན་ཟེར། སྙིང་རྗེ་མོ་འདུག་ཀོ་ཊན་ག་ཅི། ད་འདི་ང་ཚོ་ཕྲུ་གུ་ཚང་ག་རེ་གསར་པ་སླེབས་རྒྱུ་ཚང་མ་ཕྲུ་གུ་ར་ཕིག་ཕིག་འདྲ་ཅིག་ཆགས་འདི། འདི་ཁ་ཚིག་ང་ཚོ་རོགས་པ་ཅིག་སྤྲད་ས་དཔེ་སྙིང་རྗེ་མོ་འདུག་ཀོ་ཊན་ག་ཅི། འདི་ཨ་ཡི་དེ། འདི་ཅུང་། འདི་ཧ་སི་བེན་གྱི་འདི་ཉོས་ཤིག་ཀོ་ཊན་ག་ཅི་སེར་པོ་དང་། དབྱར་ཁ་ལ་ད་སེར་པོ་ལའིཊ་ཀོ་ཊན་ག་ཅི་གྱོན་ན་སྐྱིད་པོ་རེད་འདི། འདི་ངའི་ཉོས་རེད། འདི་ངའི་ཆོ་ཡི་སི་རེད། འདི་ངའི་ཆོ་ཡི་སི་རེད། འདི་རྔན་པ་སྤྲད་རྒྱུ་རེད། འདི་ཀོ་ཊན་རེད། ནཱ་ལེན་འགྲོ་ད་གྱོན་ཡོད་མ་རེད། ད་ཁོ་ལ་ཤོང་གོ་མ་རེད་དེ། ད་གྱོན་ད། འདི་འདི་བྱས། འདི་འདི་རེད། ད་མོ་ལ་དུག་ལོག་འདི་བྱས། གྱོན་ཨ། ཨོ་ཡག་པོ་དཔེ་གྱོན་གྱི། ཨ་ནི་གོས་ཐུང་སེར་པོ་དང་། དཔེ་ཡག་པོ་གྱོན་གྱི། འདི་མོ་ལ་སུ་ཝེ་ཊར་བྱས། འདི་སྔོན་མ་ང་ཚོ་བྷི་ལེག་ཕ་རའི་ཌེ་སྐབས་སུ་འདི་ཉོས་ཡིན་པ་རེད། ཨའུཊ་ལེཊ་མོལ་ནས་ཉོས་ཡིན་པ། ཏིས་གོང་ཁེ་བོ་འགྲོ་ར་སྟ། ད་ལྟ་འདི་2T་རེད། མོ་ལ་སུ་ཝེ་ཊར་ཡ་ཏིས་ཆེ་གྱོན་ན་ཡག་ལུག་ལུག་འགྲོ་གྱོན་ན་བདེ་བོ་ཡོད་ར། ཨིན་ཙི་མོ་ནང་འགྲོ་ལ་གྱོན་ཡ་འགྲོ་རེད། ད་འདི་ཁྱོད་ལ་ཆུང་དྲགས་པོ་ར་མ། འདི་ང་བི་བི་ཀལ་ཊོན་ལ་གཡོག་ཡིན། འགྲིག་ར། འོ་འདྲ་སུ་ཡོད་ན་འགྲིག་ར། བི་བི་ཀལ་ཊོན་འདི་མོ་ནང་ལ་འདི་དུས་ད་སུ་གྱོན་ཡ་འགྲོ་བྱས། ཨ་ནི་འདི་མོ་ལ་བྱས། ཨོ་ཨ་མ་ལ། འདི་ཨོ་བེ་བི་ཆུང་ཆུང་ཡོད་ཅིག་ད་འདི་ད་འདི་སྔོན་མ་རྐང་གདན་གྱོན་རེད་ར། ད་བི་བི་ཀལ་ཊོན་ལ་གཡོག་ཡིན་ད་ལོ། དེ་ཚོ་འདི་ད་མོ་རང་ཆེད་དུ་འདི་ཁོ་ཅིག་དུག་ལོག་ཁ་ཤས་ཁ་ཤས་མོ་ལ་གཡོག་ཡིན། ད་འདི་གཏོར་ཆོག་རྒྱག་ས། ཝའོ་འདི་རྐང་གདན་ཅིག་རེད། ཨ་ལེ། འདི་ཁ་ཚིག་སྔོན་མ་ཨ་ཅག་ཅིག་གིས་སྤྲད་རེད་ད། ཨ་ཅག་མིང་མ་ལབ་ལོ་ར། འདི་བི་བི་ཀལ་ཊོན་ཏིས་ཆེན་པོ་ཆགས་ན་གྱོན་ཡ་ལ་སྙིང་རྗེ་མོ་འདུག་འདི། འདི་བི་བི་ཀལ་ཊོན་རེད། ཨ་ལེ་འདི། ད་པེ་ཀིང་ནས་མ་གཏོར་ཆོག་འདི་མོ་ཏིས་འཁྱག་ན་གྱོན་ཡ་བྱས། མ་ན་ལི་འགྲོ་ཏིས་གྲང་མོ་ར། ཝའོ་འདི་ཆ་ཀེབ་མོ་ད། ཆར་དུས་བི་ར་རླུང་འཚུབ་འགྲོ། རླུང་འཚུབ་ནི་རླུང་འགྲོ་ཏིས་གྲང་མོ་འདུག་འདི་2T་འགྲོ་ཡིན་ཟེར། ཨ་འདི་མ་མ་ཇ་ཀེཊ། ཨོ་ཐུགས་རྗེ་གནང་། འདི་བྱས། འདི་མོ་ཉལ་དུས་འགྲོ་གྱོན་བྱས། ཨ་ནི་འདི། ཝའོ་འདི་ཧབ་ཇ་ཀེཊ། འདི་རྐང་གདན་ཅིག་རེད། རྐང་གདན་ཆུང་ཆུང་སྐབས་སུ་མ་རེད་མ་རེད། འདི་བེ་བི་ལ་རང་རེད། རྐང་གདན་ཆུང་ཆུང་སྐབས་སུ་ག་ཅི་ཡོད་བདེ་བ་ཅིག་ལ། འདི་རེད། རྐང་གདན་ཆུང་ཆུང་སྐབས་སུ་ག་ཅི་ཧབ་འདི་ད་མོ་ལ་ཡོད་རེད། ཁ་ཤས་ཁ་ཤས་མོ་ལ་ཡོད་འགྲིག་ད། ཨ་ནི། འདི་སྔོན་མ་ཨ་མ་གིས་ཛ་ར་ནས་ཉོས་ཤག་ཁྱོད་ལ། བུ་ཛ་ར་གི་ཧབ་ཇ་ཀེཊ་སྙིང་རྗེ་མོ། ད་ཨ་མ་ཡོ་ཨ། འདི་ཚང་མ་སྡུག་སོ་རྒྱག་ཤེས་ཀྱི་ཁ་ནི་ན་ན། སྡུག་སོ་རྒྱག་མང་པོ་འདུག་ཨ། ཨ་ནི་བཱའི་བཱའི་བྱེད་ད། བཱའི་བཱའི། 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 ག་ཚོད་ཁང་ཀི་ལོ། ཀི་ལོ་3་མང་དེ། ཨོ་ཡ་ད་ཡང་སོ། དེ་ཀི་ལོ་8་དེ། ཀི་ལོ་8་དེ་ཡོད་ད། འདི་དེ་ན་བེག་གཅིག་ཁྱེར་ད། འདི་ན་ད་ཅ་ལག་ཙག་ག་ཙིག་གི་འགྲོ་མང་པོ་ཆགས། ད་དེ་ཀི་ལོ་3་མང་འགྲོ་འདུག་ལ་ས་ཡང་། དེ་གཅིག་སྟོན་དེ་ཡ། ཕ་ཡི་ན་ཀི་ལོ་3་ད་འདོད་ཅིག་ཤོང་གི་འདུག་ལ་ས། འདི་ན་ཀི་ལོ་ཀེ་རི་ཨོན་འདི་ན་12་མ་ཞིག་ཁྱེར་ཡ་མར་འདི་ནི། ད་ལྟ་ཕ་གི་ལ་བེད་སྤྱོད་བཏང་དགོས་ཡ་དེ་འདྲ་རེད། ཌའི་པར་དང་ཚང་མ་བླུགས་འདུག་ད། འདི་ག་ཚོད་ཆགས་ཡོད་ད་ལྟ། ཚོད་དོ། ག་ཚོད་དོ་ཀི་ལོ། ཀི་ལོ་3་4་ད་ལྟ་ལོ། ཨ་འདི་ལོ།